ལོ། རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ནི་རྒྱུན་རིང་པོ་ཅིག་ལ་ཡ་བརྙན་བཟོ་ཡ་རག་མ་སོང་། ཁ་ཅིག་ལབ་པ་ན་འདི་བར་ནས་ང་ཚོ་གི་ཨ་ནི་འདི་ག་རེ་ཟ། ཊརམ་འདི་ག་ཅིག་སེ་མི་སི་ཊར་དེ་རྫོགས་ཡིན་པ་སོང་ཙང་ཨ་ནི་དེ་གི་ཅིག་ག་རེ་ཟེར་དགོས་རེད། ཧོམ་ཝོག་ཟེར་དགོས་རེད། ནང་ལས་འདྲ་བོ་ད་དེ་འདྲ་མང་པོ་འདྲ་ཞིག་ད་འོ་དེ་ཚང་མ་ཅིག་ཁྲིད་དེ་འདྲ་བྱེད་བསྡད་པ། ཨ་ནི་ད་ཨ་ནི་སེ་མི་སི་ཊར་དེ་ཚར་བ་བྱས། ཨ་ནི་ཚར་ཙམ་པ་ལ་ཡ་ད་ང་ཚོ་སེ་མི་སི་ཊར་དེ་ཟླ་བ་གསུམ་གསུམ་གསུམ་འདྲ་བོ་ཅིག་འདྲ་བ་ད། སྤྱི་ཟླ་9་པ་10་11་9་པ་10་པ་11་12་རེད་བ། དེ་འདྲ་བྱས། ཨ་ནི་དེ་ནི་མ་ནི་ཟླ་བ་གཅིག་ཙམ་ཅིག་གུང་སེང་རེད་ར། ཨ་ནི་དེ་ཡིན་ཙང་ད་དེ་རིང་གི་བི་ཌི་ཡོ་གཅིག་བཟོས་ན་བསམ་སོང་། ཁ་ཅིག་ལབ་ན་དེ་རིང་ངའི་ཅོ་ཡོན་ཏན་ལགས་ལ་ངའི་ཁང་བདག་ཡོད་ར། ཅོ་ཡོན་ཏན་ལགས་ལ་ནི་རོགས་པ་ཅིག་བྱེད་དང་ང་དེ་ཕ་གི་ལ་ཡིག་ཆ་གཅིག་བཟོ་ག་འགྲོ་འདུག་ལབ་ཡིན་པ། ད་ལྟ་ཡུ་མེ་སི་ལ་བསྡད་ཀྱི་ཡོད་ཙམ་པ་ལ་ཡ། མེ་སི་ཅུ་སེ་ཊི་ལ་བསྡད་ཀྱི་ཡོད་ཙམ་པ་ལ་ཡ། མེ་སི་ཅུ་སེ་ཊི་རང་གི་ཨ་ནི་ཅིག་སི་ཊེ་ཊི་ཨའི་ཌི་ཟེར་ནས་དེ་འདྲའི་འདྲ་བོ་ཅིག་བཟོས་འདུག་དེ་བཟོས་སོང་བས་ན་ཨ་ནི་ཡང་ཅིག་ཨར་ཁང་དང་ཆང་ཁང་དང་ག་རེ་ལ་འགྲོ་གི་ཡོད་པས་ནས་ཨ་ནི་ཡིག་ཆ་དེ་འདི་འཁྱེར་བསྡད་དགོས་མི་འདུག་ག་རེ་ཟ། པ་སི་པོར་ཊི་འདྲ་བོ་དང་དེ་འདྲ་འཁྱེར་བསྡད་དགོས་མི་འདུག་གཞན་པ་ཡང་དེ་ཞིག་རྙོག་དྲ་འདྲ་བོ་ཞིག་འདུག་པ་སི་པོར་ཊི་དོན་ལས་འདུག་མཚམས་མཚམས་ངས་ཁ་སང་མ་ཅིག་ལ་ང་ཚོ་རོགས་པ་ཁ་ཤས་ཤིག་མཉམ་དུ་ང་ཚོ་ག་རེ་རེད། ཁྲིས་མ་སི་རེད་མ་རེད། ག་རེ་ཟ་དགོངས་དག་ཐེང་སི་གི་ཝིང་རེད་ག་རེ་ནས་ཅིག་ག་ཅིག་དེ་འདྲ་ཅིག་ལ་ནི་ཆང་ཁང་འདྲ་བོ་ཞིག་ལ་འགྲོ་ཡིན་པ། འགྲོ་ཙམ་པ་ལ་ཡང་ཨ་ནི་འདི་ག་རེ་ཟ། ཨའི་ཌི་སྟོན་ལ་ཟ། ཨའི་ཌི་སྟོན་ལ་ཙམ་ལ་འདི་ཨའི་ཌི་སྟོན་ལ་ནི་འདི་གདོང་སྒང་ལ་ཁོ་རང་ཨ་དྷར་ཀར་སྦྱར་བཞག་ཡིན་པ། ཡོང་ལ་ཡིན་པ། ཨ་དྷར་ཀར་དེ་ཙམ་ལ་ཐོབ་ཞུ་ནས་ཡོང་གི་མ་རེད་ཟ། ང་ད་སྤྱིར་བཏང་ཁོ་ནི་ཤེས་ར་གཏོང་གི་མེད་པ། དུས་སང་ཉིན་སང་སྐར་སང་དེ་འདྲ་ཡིན་ན་མ་གཏོགས། ཨ་ནི་འདི་ཙམ་པ་ལ་ཨ་ནི་ཁོ་ཁྱོད་གཏོང་ཆོག་མ་རེད་ཟ། ང་གཏོང་ཡ་མིན་ལ་ཡིན། ང་རོགས་པ་ཡིན་གཏོང་གི་རེད། ང་གཏོང་ཡ་མིན་ལ་ཡིན་པ། ཨ་ནི་ནང་ལོགས་འགྲོ་ཆོག་རེད་ཟ། ཨ་ནི་ངས་གཏོང་ཡ་ཁྱོད་འགྲིག་མ་རེད་ད་ཟ། ག་ཅི་ན་ན་ཕོ་རིན་ཨའི་ཌི་པུ་རུབ་དེ་ཁོང་ཚོ་གིས་ཨ་ནི་ཨེག་སེབ་བྱེད་ཀྱི་ཡོད་མ་རེད་ཟ། ཨ་ནི་དེ་བྱས་ཙམ་པ་ལ་ཨ་ནི་འདུག་སེ་བྱས་ནས་ནི་ང་ཚོ་འགྲོ་ཤོག་དེ་གི་ད་དེ་རིང་འདི་གི་ཨའི་ཌི་ཞིག་བཟོ་ག་འགྲོ་ཡིན་པ། ཡང་དེ་ཡོད་ན་ཅིག་ཁ་འགྲོ་གི་ནས་སྟབས་བདེ་བོ་འགྲོ་ཞིག་ད་གནམ་གྲུ་ནང་འགྲོ་གི་ཡོད་པས་ནི་རེད། ཨ་ནི་ཁ་ལ་ཅིག་ཨའི་ཌི་ཀར་ཅིག་སྟོན་དགོས་ཀྱི་ནས་ཚང་མ་ཡི་ངོས་ལེན་ཡོད་ཀྱི་འགྲོ་ཞིག་རེད་ད། གཞན་པ་དེ་ག་རེ་ཟ། ང་ཚོ་ཨའི་སི་དེ་ཁྱེར་ཅིག་འགྲོ་གོ་ད། འོ་དེ་འདྲ་རེད། མཉམ་དུ་ལ་ད་ལྟ་རང་ཅོ་ཅོ་ཡི་ཕོན་ལས་ཟ། ཨ་ནི་ཁ་ལག་ཟ་ཤོག་ལ་ཞོགས་ཇ་ཟ་ག་ད་ང་ཚོ་ཆུ་ཚོད་10་པ་འགྲོ་ཅི་རེད་ཡ། ཞོགས་ཇ་ཟ་ཡོད་ཀྱི་མ་རེད། ཞོགས་ཇ་ཟ་ག་ཤོག་ཨ་ལ་ཟ། ཨ་ནི་ཅོ་ཅོ་འགྲམ་ལ་འགྲོ་ཞོགས་ཇ་ཅིག་ཟ། ཨ་ནི་ཆུ་ཚོད་2་པ་3་པ་ལ་ནི་ཅོ་ཅོ་ང་གཉིས་ཕར་ཐོན་པ། འོ་འདུག་སེ་རེད་བྱས་རྣམ་པ་ཚོ། ཨ་ནི་ངས་ཨབ་ཌེ་ཊི་ཅིག་ཆོག་ད་ང་ཚོ་སི་ཊེ་ཊི་ཨའི་ཌི་བཟོ་ཡ་དེ་ག་འདྲ་འགྲོ་ཅི་རེད་ཤག་ཡ། ཕར་འགྲོ་ནས་སེམས་ཀྱི་དེ་ཡོད་ས་རེད། སྐྱ་རེངས་གི་བཞོན་པ་དེ་ཁྲིད་ནས། གཞི་ནས་རྒྱང་རིང་གི་ཕྱོགས་ལ་བལྟས་ཚེ། བྲེལ་བྲེལ་འཚུབ་འཚུབ་ཀྱི་འཚོ་བ་དེའི་ནང་། ད་ཅོ་ཡོན་ཏན་ང་གཉིས་འདི་ལ་བོད་པ་ཚོང་ཁང་ཞིག་འདུག་འདི་ལ་སླེབས་ཡིན། ཁོ་ལ་མི་དབང་བའི་ཁང་བ་དེའི་ནང་ན། ནམ་འཆི་མི་ཤེས་པའི་ལུས་པོ་ལྗིད་མོ། ཨར་ཨར་ཟང་ཟིང་གི་མི་ཚོགས་ཁྲོད་ནས་ཁོ་གང་ཞིག་ལ་ཡང་འགྲོ་དགོས་མ་ཤེས་ཟེར། དེ་ནས་ཁོ་ཉི་ཤར་དང་འགྲོགས་ནས། རང་དབང་གི་རྟ་ཕོ་ལ་ཞོན་ནས། གནམ་ལངས་ཀྱི་བྱིའུ་དང་མཉམ་དུ་རྒྱང་རིང་འཚོལ་དུ་སོང་། ཡང་མི་ཚེ་ཡི་རིན་ཐང་གི་ཆེད་དུ། ཨ་ཆུ། ད་ལས་སོ་ལེན་ད། ད་ཡིག་ཆ་བཟོས་ར། ད་སི་ཊེ་ཊི་ཨའི་ཌི་བཟོས་ར། ད་མེ་སི་ཅུ་སེ་ཊི་གི་མི་ཆགས་ཚར་ར། རེད་དེ་གང་ལ། མེ་སི་ཅུ་སེ་ཊི། མེ་ཆུ་སེ་ཊི་ལ་རེད། མེ། མེ་ཆུ་སེ་ཊི། མེ་པ་ན་ཆུ་སེ་ཊི། མེ་ཆུ་སེ་ཊི། མེ་ཆུ་སེ་ཊི་གི་མི་སེར་ལག་ཁྱེར་གྱི་བཟོ་བ་ལེན་པ། རྩེད་མོ་རྩེ། རྩེད་མོ་རྩེ། རྣམ་པ་ཚོ་དེ་འདྲ་རེད་ཤག་ད། ཨོ་ཁེ། ད་འདི་ནང་ལོགས་ལ་ཡར་འགྲོ་ཕྱིན་ནས་ནི་ག་འདྲ་འདུག་ཤི་ལྟ་དགོས་ར། གྲང་མོ་འདུག་ད། ཨོ་ཡ་རྣམ་པ་ཚོ། ད་ཚུར་རང་ཅག་སླེབས་ཚར་ཡིན་པ། ཁ་ཅིག་ལབ་ན་ཕ་གི་ལ་ཡིག་ཆ་དེ་ཏག་ཏག་བསྡད་མ་སོང་། ཕ་གི་ལ་དགོས་ད་ཨ་ནི་སོ་ཤལ་སེ་ཀུ་རི་ཊི་བྱས། ཨ་ནི་འདི་མཉམ་དུ་ལ་ཡ་ཨ་ནི་ག་རེ་ལབ་སོང་། ཨེ་ཌེ་རེ་སི་པུ་རུཕ་གཉིས་བྱས། ཨ་ནི་པ་སི་པོར་ཊི་དགོས་ཡོད་པ་ར། ཨ་ནི་བི་ཟ་ད་དེ་སྒང་ལ་ཡོད་རྒྱུ་དེ་ཚང་མ་དགོས་ཡོད་པ་ར། དེ་བྱས། ཨ་ནི་སློབ་གྲྭ་ཡིན་དུས་ཙམ་པ་ལ་སློབ་གྲྭ་ག་ཅིག་ད་ལྟ་ང་ཚོ་སློབ་ཕྲུག་ཡིན་དུས་ཙམ་པ་ཡང་I-90་ག་རེ་ལབ་ས་I-94་རེད་ག་རེ་ཅིག་དགོས་འདུག་ད་ས་ཡིག་ཆ་ཞིག་འདུག་ད་ག་ནམ་ད་ག་སླེབས་ཡོད་མེད་ད་ཡ་གི་དེ་ཆེད་དུ་ཡ། ང་ཚོ་ཚང་མ་སྒུག་འདུག་ལ་ས་ཨ་ནི་ཚོ་འགྲིག་མ་སོང་། ཧོ་དེ་ཕྱིན་ནས་ནི་ད་དེ་རིང་འདི་ལས་ཀ་དེ་འགྲུབ་མ་སོང་ར། ཨ་ནི་སང་ཉིན་གནངས་ཉིན་གཅིག་ལ་ཡང་བསྐྱར་ཅོ་ཅོ་ཡིན། ཨ་ནི་ང་གཉིས་འགྲོ་དགོས་འགྲིག་འགྲོ་རེད་ལ་ཟེར་བ། ཨ་དེ་ཕྱིན་ད་དེ་རིང་ཚོ་ར་ཅག་ལས་ལོག་ལས་ཤ་ཡིན་པ། ལོག་ཙམ་པ་ལ་ལམ་ཁ་ནས་ད་ལྟ་ང་ཚོ་བོད་པ་ཨ་ཅག་ཅིག་གི་ཚོང་ཁང་ལ་ཡིན་ལ་འགྲོ་ཡིན་འགྲོ། ཨ་ནི་བོད་པ་ཨ་ཅག་ལ་དེ་ན་ཚོང་ཁང་འགྲོ་ཨ་ཅག་ལ་དེ་མོན་གྷོ་ནས་རེད་ཞུ། ཨ་ནི་མོན་གྷོ་ཀིམ་ཤི་བ་ནས་ཡིན་ལ་ས་ནི་ཨ་ཅག་ལ་ནི་ཚོང་ཁང་ལ་འགྲོ། ཨ་ནི་ཁ་མ་ར་རྒྱབ་དེ་ཅིག་དེ་ཡིན་པ། ཨ་ནི་མཉམ་དུ་ལས་ཨ་ཅག་ད་སྐྱོ། ལག་པ་སྟོང་པ་མ་བཏང་དགོས་ས་རྙིང་པ་ཞིག་སྤྲད་དགོས་ལ་ཟེར་ར། རྙིང་པ་ཁ་སྤྲད་ཡིན་པ་འགྲོ་དེ། དེ་དེ་ཁར་ས། Tiger's Eye་རེད་ག་རེ་ཅིག་རེད་ས། ད་འདི་དུ་ས་ཙམ་པ་ལ་ཕལ་ཆེར་ཡིན་ས་རེད་ད་འདི། གཟིག་མ་རེད་སྟག་སྟག་གི་མིག་འགྲོ་ཅིག་སུ་རུ་འགྲོ་ཅིག་ལ་ཡོད་ཟེར། ཨོ་ཁེ། དེ་ག་ཡ་ཅིག་ཨ་ཅག་ཡི་དེ་ཅེ་མང་པོ་ཞིག་སྐད་འདུག་ད་ཁ་ནང་ད་ཅང་ང་ཚོ་དུ་ཕྱིན་ཏེ་ཞིག་དེ་ཡིན་ཡ་ནི་ཨ་ཅག་རྙིང་པ་ཞིག་སྤྲད་ས་མཉམ་དུ་ལ་ཧོ་དེ་ཅི་ནི། ཐོ་ཅི་ནང་ཞུ་ཡན་པ་གལ་སྲིད་ཨ་ཅག་ངའི་བརྙན་ཐུང་བལྟས་ཀྱི་ཡོད་པས་ན་དེ་ཅི་བལྟས་ཀྱི་ཡོད་ཀྱི་མ་རེད་པ་ཅི་ད་ད་ཡ་གོ་ཡོད་ཀྱི་མ་རེད། ཨ་ནི་ཏག་ཏག་ཁོ་ར་རྒྱ་གར་འདི་ཞིག་སྒྲོན་པ་རྒྱ་གར་ཚོང་ཁང་ལ་ཞིག་སྒྲོན་པ་རྒྱ་གར་ཚོང་ཁང་འདི་ནང་ལ་ནི་འདི་ག་རེ་ཉོས་པ་རེད། ཨ་མ་མ་མ། བ་བའི་དཀར་པོ་ཅིག་ཟ་ཡིན་འདོད་ས་རྒྱུན་རིང་པོ་ཟ་ཡོད་མ་ར། ཁྱེད་ཚང་མ་དབང་མོ་ཚོ་སང་ཉིན་ནས་ཇི་མོ་ཡི་ར་ཨ་ནི་འདི་བྱས་ཡིན་ན་ཚོང་ཁང་སྤེལ་ཡིན་ན། གར་ས། ཨ་ནི་ཁོང་ཚོ་ཀྲི་ཡ་ལ་ཨ་ནི་འདི་འདྲའི་སོ་སོ་སི་ཊོལ་ཆུང་ཆུང་དེ་འདྲ་སི་མེད་འགྲོ་བྱས་ཅ་ལག་འགྲོ་བཙོང་ཡ་དེ་འདྲ་ཡོད་ས་ར། འདི་ནང་ལ་ཨ་ནི་ཝའི་ཝའི་དང་ག་ལ་སོང་ཀུར་ཀུ་རི་དང་ཨ་ནི་ལེས་དང་ཨ་ནི་འདི་ཚང་མ་ཨ་ནི་མིག་སི་བྱས་ར་རེ་རེ་བཏང་བྱས་བྱས་ཨ་ནི་འདི་འདྲ་བཞིན་བཙོང་ཡ་ཡིན་ན་སི་མོ་གི་ར། ཨ་ནི་འདི་འདྲ་ལ་དེ་ར་ང་ཡི་ཝའི་ཝའི་ཅིག་ཟ་ཡིན་འདོད་ས་ར་ཨ་ནི་སྐམ་པོ་ཅིག་ཟ་དུས་ཨ། ཞིམ་པོ་ཞིག་འདུག་འདི་ལ་ཕ་ཡིན་ན་སྒོར་མོ་15་རེད་12་རེད་ཅིག་ར། ཁོང་ཚོ་ཡི་འདི་ལ་སྒོར་མོ་གཅིག་མ་སིམ་སི་ཕྱིན་བཙོང་གི་འདུག་སེན་ག་ཚོད་རེད། 75་རེད་ག་རེ་ནི་གཅིག་རེད། མི་འདི་ནི་ཞིམ་པོ་འདུག་འདི་ལ་བརྩིས་ད་གོང་ཆུང་ཆུང་ར། ཕ་ལ་བརྩིས་ད་གོང་ཆེན་པོ་ར། འོ་འདུག་སེ་རེད་ཤག་ཁྱེད་རྣམ་པ་ཚོ། ཡ། ང་ད་ལྟ་མགྱོགས་པོ་མགྱོགས་པོ་བི་ཌི་ཡོ་དེ་ཨེ་ཌི་ཊི་བྱེད། བི་ཌི་ཡོ་དེ་ཨབ་ལོཌ་བྱེད། ཨ་ནི་ད་ལྟ་ཅོ་ཡོན་ཏན་གྱི་ནི་ངས་ཏེས་ཅིག་ནས་ཁ་ལག་ཟ་ཤོག་ཁ་ལག་ཟ་སྐད་བཏང་གོ་མགྱོགས་པོ་བཏང་གོ་ལ་ས། ཨ་ནི་ཅོག་ཙེ་ནང་འགྲོ་ཁ་ལག་ཅིག་ཟ། ཨ་ནི་གཉིད་སྐྱོ་བཞིན་གོན་པ། ད་དེ་བརྒྱུད་ནས་ནི་ང་བརྙན་མང་པོ་མང་པོ་ལེགས་ཁ་ཅིག་ལབ་པ་ན་ད་ལྟ། སབ་སབ་འགྲོ་གུང་སེང་འགྲོ་ར་དེ་ཡིན་ཙམ་པ་ལ་ཏེས་བརྙན་འདི་མང་ཙམ་བཟོ་དགོས་བསམས། ཨ་ནི་པོ་ཀེཊ་མ་ནི་འདྲ་ཏེས་ཅིག་ཡུ་ཊུབ་ཏུ་ཨ་ནི་བཟོས་ཐུབ་ན་ཡང་ཡག་པོ་འདུག་ཨོ་ཁེ། རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་ནི་གཟིགས་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱས་ཁྲིད་པ་མ་བརྗེད་རོགས་གནང་། ཨ་ནི་ཐེངས་རྗེས་མའི་བརྙན་ཐུང་ནང་ལ་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས།